བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདས་པའི་ལོ་གསུམ་ཙམ་ཅིག་གི་རིང་ལ་ཡ། གཙུག་ལག་སློབ་ཁང་ཁག་གིས་དབྱར་ཁའི་གུང་གསེང་གི་སྐབས་ལ། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་རྡ་རམ་ས་ལ་འདིའི་མཐུན་རྐྱེན་བེད་སྤྱོད་བཏང་པའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་ནས་ཆོས་ཕྱོགས་ཀྱི་བཀའ་སློབ་ཉི་མ་གཅིག་གཉིས་ཞུ་ཡག་གི་ལས་གཞི་གཅིག་བརྩམས་གནང་ཡོད་རེད། དེའི་དབང་གིས་བོད་རིགས་སྤྱི་དང་ལྷག་པར་དུ་ན་གཞོན་སློབ་གཉེར་བ་དེ་ཚོ་ལ་རླབས་ཆེན་གྱི་ཕན་ཐོགས་བྱུང་ཡོད་རེད། བྱས་ཙང་གོ་སྒྲིག་གནང་མཁན་ཚོ་ལ་ང་ཚོས་དུས་རྒྱུན་དུ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་བཞིན་པ་ཡིན། ད་ལོ་ལྟར་རེ་བཞིན་འདི་འདྲ་ཞིག་གནང་ཐུབ་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་ཡོད། ལོ་དང་པོའི་མཛད་འཆར་གྲ་སྒྲིག་གནང་བཞིན་པའི་སྐབས་དེ། ཁོ་རང་ཚོ་གྲ་སྒྲིག་གནང་མཁན་གྱི་དབུ་ཁྲིད་ཅིག་ང་ཚོར་ཕེབས་ནས་བཀའ་མོལ་གནང་། ཞོགས་ཀས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཆོས་ཕྱོགས་བཀའ་སློབ་ཞུས། ཉིན་གུང་རྒྱབ་ལ་བཀའ་བློན་ཁྲི་པའམ་བཀའ་བློན་གང་རུང་ཅིག་ཡོང་བྱས་ཆབ་སྲིད་སྐོར་འགྲེལ་བཤད་བྱས་ན་ཡག་པོ་མེད་འགྲོ་ཟེར་ནས་དེ་འདྲ་ཡོང་གི་རེད་པས་ཟེར་ནས་བཀའ་གནང་སོང་། ངས་དེ་དུས་དེ་འདྲས་མ་བྱས་ན་ཡག་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཆོས་ཕྱོགས་བཀའ་སློབ་ཞུ་ཡག་གི་གོ་སྐབས་དེ་ཧ་ཅང་གི་དཀོན་པོ་དང་རྙེད་དཀའ་བ་ཅིག་རེད། དེ་འདྲས་སོང་ཡིན་ཙང་དེའི་ཉི་མ་གང་ཡོད་པ་དེ་ཆ་ཚང་ཆོས་ཕྱོགས་ཀྱི་སློབ་གཉེར་རང་གི་ཐོག་ལ་ཡ་ཞོགས་ཀས་དགོང་དག་གཉིས་ཆ་བཏང་ཐུབ་པ་ཡིན་ན། ཨ་ནི་བསམ་བློ་ཁ་མ་འཐོར་བྱས་ནས་བསྡད་ཡ་ལ་ཕན་ཐོགས་ཡོང་གི་རེད། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་གསུང་ཆོས་ཞུ་ག་ཡོང་མཁན་དེ་ཚོས་ཡོང་མཁན་མང་པོ་ཡོད་པ་དེས་གོ་སྐབས་བེད་སྤྱོད་བཏང་ནས་ང་ཚོའི་ཆབ་སྲིད་བཤད་ཡག་བྱས་པ་ཡིན་ན་དེ་འདྲ་ཆགས་པོ་ཅིག་ཡོད་མ་རེད་ལ། ཨ་ནི་ཞོགས་ཀས་བཀའ་སློབ་ཞུས་པའི་རྗེས་ལ་ཡང་ཉིན་གུང་རྒྱབ་ལ་བླ་མ་དགེ་བཤེས་དེ་འདྲ་གདན་འདྲེན་ཞུས་བྱས་ནས་དོགས་གཅོད་གནང་ཡག་དང་བགྲོ་གླེང་གནང་ཡག་ཞོགས་ཀས་བཀའ་སློབ་ཀྱི་ནང་གསལ་པོ་མ་བྱུང་བ་བྱས་ཏེ། བསྐྱར་དུ་གསལ་པོ་བཟོ་ཡག་བྱས་ན་ཡག་པོ་ཡོད་རེད། ངས་དེ་འདྲ་ཞུས་ཡིན། ད་ལྟ་ངས་དྲན་གྱི་འདུག་ཨ་ནི་ལོ་དང་པོ་གཉིས་པ་ཚོ་འདུག་བྱས་ནས་ཏག་ཏག་འགྲིག་པ་རེད། ད་རང་གོང་ས་མཆོག་དེ་བཀའ་སློབ་གནང་བའི་སྐབས་ལ་ཡ་ཆབ་སྲིད་སྐོར་ལ་དྲི་བ་དྲིས་ལན་སྐབས་ལ་བཀའ་འདྲི་ཞུ་མཁན་དེ་འདྲ་བྱུང་བསྡད་ཤག་ལྷག་པར་དུ་ཆོས་དང་རིག་གཞུང་སྐོར་ལ་ཡ་གོ་རྒྱུ་ཐོས་རྒྱུ་མང་པོ་ཡོད་པ་དང་སློབ་གྲྭ་ཁག་གི་ནང་ལ་བགྲོ་གླེང་ག་ལ་གང་འཚམ་ཡོང་གི་ཡོད་རེད་དེ། ཆབ་སྲིད་སྐོར་ལ་ཞེ་དྲག་གོ་རྒྱུ་ཚོར་རྒྱུ་རུ་མེད་མཁན་བཅས་མ་ཤེས་པ་བཅས་ནག་ཁུང་འཁེལ་གྱི་འདུག་ཟེར་འདུག་སྙན་སེང་ཞུས་བྱུང་བཀའ་ཕེབས་ཀྱི་འདུག་ཟླ་ཉིན་དམིགས་བསལ་ཚོགས་ཆེན་གོང་ལ་ཡ། མཐོ་རིམ་སློབ་གྲྭར་ཡོད་པའི་སློབ་གཉེར་བ་དེ་ཚོས་བསམ་འཆར་དྲིས་པའི་སྐབས་ལ། ཨ་ནི་གང་ཞུ་འདི་ཞུ་མེད་པ་རེད། བསམ་བློ་ནང་ལ་གསལ་པོ་མེད་པ་རེད། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་། ཨ་ནི་དེ་ཞིབ་ཚགས་པོ་བྱས་ནས་ཆབ་སྲིད་སྐོར་ལ་ངོ་སྤྲོད་བྱས་ཏེ། བཀའ་བློན་ཁྲི་པ་དུས་ཚོད་ལྕོགས་པ་ཡིན་ན། ཨ་ནི་ད་རེས་ཉིན་གུང་རྒྱབ་ལ་ཡ་དེ་ངོ་སྤྲོད་བྱས་ན་ཡག་པོ་ཡོད་རེད་ཟེར་ནས་བཀའ་ཕེབས་སོང་། གལ་སྲིད་ང་འདིར་བསྡད་ཡོད་པ་ཅིག་ག་ཡིན་པ་ཡིན་ན་ནི་དེ་རིང་སང་ཉིན་གཉིས་ཆ་ལ་ང་ཚོ་ལྷོད་ལྷོད་བྱས་བཤད་ཡག་གོ་སྐབས་ཡོང་གི་རེད་དེ། ང་དེ་རིང་དགོང་དག་ཕྱོགས་བསྐྱོད་འགྲོ་མཁན་སྔས་མ་ནས་གཏན་འཁེལ་ཏེ་ཡོད་རེད། ཕྱོགས་བསྐྱོད་འགྲོ་ཡག་ལ། དེ་འདྲ་སོང་ཡིན་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་བྱས་ནས་ད་ལྟ་ཆུ་ཚོད་2་པ་ནས་ཆུ་ཚོད་3་དང་ཕྱེད་ཀ་བར་དུ་དུས་ཚོད་ཐུང་ཐུང་ཅིག་རེད་དེ། དེའི་རིང་ལ་ཡ་ངས་ཁྱེད་རང་ཚོ་ལ་ཆབ་སྲིད་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་ཞུས། ཨ་ནི་གལ་སྲིད་དུས་ཚོད་ལྷག་པ་ཡིན་ན་དྲི་བ་དྲིས་ལན་གྱི་དུས་ཚོད་ཉུང་ཉུང་རབ་ཞིག་བྱས། ཆུ་ཚོད་3་ཕྱེད་ཀ་ལ་འདི་ནས་མ་ཐོན་པ་ཡིན་ན་ངས་མི་འཁོར་རྗེས་ཟིན་གྱི་ཡོད་མ་རེད། དེ་འདྲས་སོང་ཡིན་ཙང་ད་ད་རེས་ས་བཅད་མ་གཏོང་ཟེར་བྱས་འདུག་བྱས་ན་བསམ་སོང་། དེ་ནས་ལོ་རྗེས་མ་ནས་གལ་སྲིད་འདི་འདྲའི་འཛོམས་ཡག་གི་གོ་སྐབས་བྱུང་པ་ཡིན་ན། ང་དང་པོ་ནས་འཆར་གཞི་བསྒྲིགས་བྱས། ཞོགས་ཀས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་བཀའ་སློབ་གསན་ཡག་དང་། ཨ་ནི་ཉིན་གུང་རྒྱབ་ལ་ཡིན་ནའི་རེད། ཡང་དུས་ཚོད་གཞན་པ་ཅིག་སྐབས་ལ་ཡ་ཆབ་སྲིད་སྐོར་ལ་ངོ་སྤྲོད་བྱས་འདུག་བྱས་པ་ཡིན་ན། གཅིག་བྱས་ན་དེ་དགོས་གལ་ཆེ་བ་རབ་ཅིག་གས། གོང་ས་མཆོག་གི་གཟིགས་ཚུལ་ལ་ཡ་དགོས་གལ་ཡོད་པ་རབ་ཅིག་གས་འདུག་གཟིགས་ཀྱི་ཡོད་རེད། དེ་ཡིན་ཙང་མ་འོངས་པ་ལ་ཡ་དེ་འདྲ་བྱས་ནའི་འགྲིག་འདུག་བསམ་འདུག་ད་སྤྱི་བཏང་ད་ལྟའི་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་གནས་བབ་ངོ་སྤྲོད་ཆ་ཚང་བ་ཅིག་གས་ཞུས་པ་ལ་ཡ། སྤྱི་བཏང་ཆབ་སྲིད་ཟེར་ཡ་ག་པར་ལབ་དགོས་པ་རེད། ཨ་ནི་ད་ལྟའི་ཆབ་སྲིད་ཀྱི་གནས་བབ་དེ་ང་ཚོས་གདམ་ག་བརྒྱབ་ནས་ཟིན་པའི་སྲིད་ཇུས་ཅིག་རེད་པས། ཡང་ཕྱོགས་ཚང་མ་ནས་ཤུགས་སྣོན་རབ་ཅིག་སླེབས་ནས། ང་ཚོས་སྲིད་ཇུས་འདི་འདྲས་ཅིག་མ་ཟིན་ཐབས་མེད་ཟེར་ནས་མི་འདུག་ད་སྲིད་ཇུས་འདི་འདྲས་ཅིག་གས་ཟིན་དགོས་ཡག་གི་དགོས་མཁོ་ཅིག་བྱུང་ནས་ཟིན་པ་རེད་པས། དེ་དགོངས་པའི་ནང་ལ་གསལ་པོ་ཆགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། བོད་ཟེར་ཡ་དེ་ཨེ་ཤེ་ཡ་གི་མཐོ་སྒང་གི་ཐང་སྟེང་གནས་པའི་མི་རིགས་ཁྱད་པར་བ་གཅིག་དང་། ས་བབ་ཀྱི་ཆ་ནས་བལྟས་པ་ཡིན་ནའི་ཞིང་ཁམས་ཁྱད་པར་བ་ཅིག་རེད། ང་རང་ཚོ་བྱུང་རབས་ཀྱི་ཐོག་ནས་བཤད་པ་ཡིན་ན། མི་ལོ་ཁྲི་ཕྲག་གཉིས་ཡས་མས་ཀྱི་གོང་ནས་བོད་ཀྱི་མཐོ་སྒང་ལ་འགྲོ་བ་མིའི་སྤྱི་ཚོགས་ཡོད་པའི་ད་ལྟ་དངོས་རྫས་རྙིང་པའི་དན་རྟགས་ཀྱི་ཐོག་ནས་ར་འཕྲོད་ཀྱི་ཡོད་རེད། ས་འོག་ནས་ཐོན་པའི་མིའི་རུས་ཁོག་ལ་སོགས་པ་དེ་ཚོའི་ཐོག་ནས། 7000 ནས 7500 2000 ཡས་མས་ཀྱི་སྔོན་ནས། བོད་ཀྱི་ནང་ལ་འགྲོ་བ་མིའི་སྤྱི་ཚོགས་ཡོད་པ་ཅིག་གས་མཐོང་གི་ཡོད་རེད། བོད་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། འཛམ་གླིང་སའི་གོང་བུ་འདིའི་ནང་ལ་ཡ། ཧི་མ་ལ་ཡའི་རི་རྒྱུད་དེ་གསར་ཐོན་བྱས་ནས། འཛམ་བུ་གླིང་གི་ས་གཞི་ཕན་ཚུན་གདོང་ཐུག་བརྒྱབ་པའི་ཐོག་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཡར་ཐོན་ཡོང་པའི་སྐབས་ལ། ཨ་ནི་དེའི་མཐོ་སྒང་གི་ཐང་སྟེང་ཅིག་ཆགས་བསྡད་ཡོད་རེད། དབྱིན་ཇི་སྐད་ལ་པླེ་ཊོ་ཟེར་ཡ་ཅིག་ད་འཛམ་བུ་གླིང་གི་མཐོ་སྒང་གི་ཐང་སྟེང་མཐོ་ཤོས་དེ་རེད། དེའི་མཐོ་སྒང་གི་ཐང་སྟེང་དང་། བོད་ཀྱི་མི་རིགས་ཀྱི་གནས་ས་གཉིས་པོ་དེ། 90% ཐམ་པ། 95% ཙམ་ཅིག་ཧ་ལམ་ཧ་ལམ་གཅིག་པ་ཆགས་ཡོད་རེད། ཁྱེད་རང་ཚོའི་ས་བབ་ཀྱི་ས་ཁྲ་ལ་གཟིགས་པ་ཡིན་ན། ཕྱོགས་གང་ག་ནས་གངས་རིས་བསྐོར་བའི་ས་མཐོ་པོ་དེ་དང་། ད་ལྟ་ང་ཚོའི་ཆབ་སྲིད་དང་མི་རིགས་ཀྱི་ས་ཁྲ་བཟོ་ཡ་དེ་གཉིས་པོ་དེ་འདྲ་པོ་འདྲ་པོ་ཡོད་རེད། ཇི་ཙམ་གྱིས་ས་ཁྱོན་ལ་ཡ་མཐོ་ལྡིང་ཐང་ལྡིང་ཡོད་པ་དེའི་བར་དུ་བོད་མི་རིགས་ཁྱབ་པ་ཙམ་དུ་མ་ཟད། ད་ལྟ་བོད་ཀྱི་ས་ཆ་ཕྲན་བུ་ཕྲན་བུ་མཐོ་སྒང་གི་ཐང་ལྡིང་གི་ཕྱི་ལོགས་ལ་ཡོད་བསྡད་པ་དེ་འདྲ་རེད། བྱས་ཙང་དེའི་ནང་བྱུང་བའི་སྤུར་རྒྱལ་བོད་ཀྱི་མི་རིགས་ཟེར་ཡ་དེ། འཛམ་བུ་གླིང་གི་མི་རིགས་གཞན་པ་ཚང་མའི་ནང་ནས་རྣམ་དཔྱོད་དང་རིག་རྩལ་འགྲན་ཟླ་མེད་པ་ཅིག་གི་བྱུང་བསྡད་པ་རེད། བྱུང་རབས་ཀྱི་ཆ་ནས་བཤད་པ་ཡིན་ན། ཕྱི་ལོ་མ་བྱུང་གོང་གི་བརྒྱ་ཕྲག་གཅིག་ཕྱེད་ཀ་ཙམ་ནས་གཉའ་ཁྲི་བཙན་པོའི་མངའ་དབང་བསྒྱུར་བ་ནས་བརྩིས་པ་ཡིན་ན། ད་ཧ་ལམ་ལོ་2200 ཡས་མས་ཅིག་གི་བྱུང་རབས་ཡིག་ཐོག་ལ་ཡོད་བསྡད་པ་ཅིག་རེད། དེ་ནས་བཟུང་སྟེ་དུས་རབས་མང་ཆེ་བ་ཅིག་དུས་ཚོད་མང་ཆེ་བ་ཅིག་གི་ཆབ་སྲིད་ངོས་ནས་མངའ་དབང་རང་བཙན་གཙང་མ་བྱས་ནས་བསྡད་པའི་རྒྱལ་ཁབ་ཅིག་དང་། དེའི་ནང་ལ་སྤུར་རྒྱལ་བོད་ཟེར་ཡག་གི་མི་རིགས་བྱེ་བྲག་པ་གཅིག་གི་གནས་ཡུལ་ཡིན་པ་ཅིག་གི་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཕྱི་ལོའི་སྔོན་གྱི་བརྒྱ་ཕྲག་གཉིས་པའི་ནང་ནས་བྱས་ནས། ཕྱི་ལོ་བརྒྱ་ཕྲག་དགུ་པའི་བར་དུ་ཆོས་རྒྱལ་གྱི་གདུང་རྒྱུན་རིམ་པས་བྱས་ནས་བོད་ཀྱི་ཆབ་སྲིད་བསྐྱངས་གནང་བ་རེད། དེའི་སྐབས་ལ་བོད་དེ་ཧ་ཅང་གི་དམག་ཤུགས་ཆེ་བའི་དབུས་ཨེ་ཤི་ཡ་གི་རྒྱལ་ཁབ་ཆགས་པ་ཡིན་ཙང་། ཧ་ལམ་འཛམ་བུ་གླིང་གི་ས་ཡི་སུམ་གཉིས་བཟུང་པའི་གོ་སྐབས་ཡང་བྱུང་ཡོད་རེད། ཨབ་གྷ་ནི་སི་ཐན་དང་། ཏར་ཀི་དང་། ང་ཚོ་བོད་སྐད་ལ་བྱས་པ་ཡིན་ན། ལི་ཡུལ་དང་བལ་ཡུལ་དང་། རྒྱ་གར་ཤར་ཕྱོགས་ཀྱི་མངའ་སྡེ་དང་། ད་ང་ཚོ་ཁྱིམ་མཚེས་ཀྱི་རྒྱལ་ཁབ་མང་པོ་ཅིག་རྒྱ་ནག་ལྟ་བུར་ཆ་མཚོན་པ་ཡིན་ན། ཧ་ལམ་ནན་ཅིང་གི་བར་དུ་དབང་བསྒྱུར་བྱས་ནས་རྒྱུན་རིང་པོ་བསྡད་པའི་གནས་ཚུལ་བྱུང་ཡོད་རེད། དུས་རབས་20་པའི་ནང་ལ་ཏུར་ཕང་དང་ཏུར་ཧོང་ནས་ཐོན་པའི་ཡིག་རྙིང་དེ་ཚོར་བལྟས་པ་ཡིན་ན། ཨབ་གྷ་ནི་སི་ཐན་གྱི་ཆ་ཤས་དང་། ད་ལྟའི་པ་ཀི་སི་ཐན་ལ་ཡོད་པའི་ཨུ་རྒྱན་གྱི་ཡུལ་ཡོངས་སུ་རྫོགས་པ་དང་། རྒྱ་ནག་གི་འོག་ལ་ཡོད་པའི་ཤིན་ཅང་དང་། རང་བཙན་ཡོད་པའི་ཤིན་ཅང་བཅས་ཚང་མ་ལ་བོད་མངའ་འོག་ལ་བསྡད་ནས། ཧ་ཅང་གི་ས་ཆ་རྒྱ་ཁྱོན་ཆེན་པོ་ཟིན་པའི་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ངོ་བོ་ལ་བསྡད་པ་རེད། རྒྱ་གར་གྱི་ནང་མཚོན་པ་ཡིན་ནའི་ཀུ་ཆི་བི་ཧར་ཟེར་ཡ་དེའི་བར་དུ། བེང་གོལ་གྱི་ཀུ་ཆི་བི་ཧར་གྱི་བར་དུ་ཧ་ལམ་བོད་ཀྱི་མངའ་འོག་བཟུང་བའི་གནས་སྟངས་བྱུང་བསྡད་པ་རེད། བྱས་ཙང་དགེ་འདུན་ཆོས་འཕེལ་གྱིས་འབུ་ཤོག་བཤད་ཡ་དེ་བརྒྱ་ཆ་100་ཐམ་པ་ཧམ་པ་རང་ཆགས་ཡོད་མ་རེད། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་འཁྲུལ་པའི་བཀའ་ཡི་རྒྱས་བཏབ་པའི། སྲིན་པོ་གདོང་དམར་བོད་རྒྱལ་ཁམས་ཀྱི། འཛམ་གླིང་ས་ཡི་སུམ་གཉིས་བཟུང་ཞེས་གྲགས། ད་སྤྱིར་བཏང་གྲགས་ཞེས་པ་དེ་སྙན་ངག་གི་ལབ་སྟངས་རེ་ཅིག་རེད་པ། དངོས་གནས་དྲང་གནས་བཟུང་ཡོད་མེད་ལ་མ་ལྟོས་པའི་ལོ་གྲགས་ཟེར་གསུང་གི་ཚིག་རབ་ཅིག་རེད། དེ་ཡིན་ནའི་གང་ལྟར་དེ་བདེན་པའི་ཆ་ཤས་རབ་ཕྲན་བུ་ཡོད་པ་ཅིག་ཆགས་བསྡད་ཡོད་རེད། བརྒྱ་ཕྲག་དགུ་པའི་ནང་རྒྱ་ནག་མཉམ་དུ་དམག་འཐབ་ལན་མང་བྱས་པའི་མཐའ་མཇུག་ལ་ཡ་མངའ་བདག་ཁྲི་རལ་པ་ཅན་གྱིས་ཕྱི་ལོ་821་དང་20། 21། 22་དེ་ཚོའི་ནང་ལ་ཡ་རྒྱ་ནག་དང་ས་མཚམས་དང་བོད་ལ་ཡ་རྒྱ་བོད་ཆིངས་འདུམ་གྱི་ཆིངས་ཡིག་རྡོ་རིང་བྲིས་བྱས། ཨ་ནི་སླན་ཆད་དམག་མི་རྒྱབ་ཡ་དང་། རྒྱ་རྒྱ་ཡུལ་ནས་སྐྱིད་པ་དང་བོད་བོད་ཡུལ་ནས་སྐྱིད་པའི་ཆིངས་ཡིག་བཞག་བྱས། གནས་སྐབས་ཅིག་རིང་ལ་དམག་གི་སྟོབས་ཤུགས་ག་ལ་གང་འཚམ་གྱིས་ཕྱིར་བསྡུ་བྱས་ཡོད་རེད། དེའི་རྗེས་ལ་ཡ་ཁྲི་རལ་པ་ཅན་བཀྲོངས་པ་ནས་བཟུང་སྟེ་གླང་དར་མས་ཆབ་སྲིད་བརྟན་པོ་མ་བྱུང་བ་དང་། དེ་ནས་བོད་སིལ་བུར་འཐོར་བྱས། ལོ་400་ཡས་མས་ཅིག་གི་བོད་མངའ་དབང་ཞེ་དྲག་གི་སྐྱོ་པོ་ཆགས་པ་རེད་དེ། དུས་རབས་དེའི་རིང་ལ་ཆོས་དང་རིག་གནས་ཀྱི་ལས་དོན་གྱི་ཐོག་ལ་ཡར་རྒྱས་འགྲོ་བཞིན་པ་མ་གཏོགས་ཉམས་ཆག་ཅིག་བྱུང་ཡོད་མ་རེད། བརྒྱ་ཕྲག་13་པའི་ནང་ལ་ཇིང་གིས་ཁཱན་གྱིས་འཛམ་བུ་གླིང་ལ་ཧ་ཅང་གི་དྲག་ཤུགས་ཆེན་པོའི་དམག་འཐབ་བྱས་པའི་སྐབས་ལ། བོད་ས་ཡོངས་རྫོགས་ཡང་ཧ་ལམ་ལོ་40་ཡས་མས་ཅིག་གི་ཇིང་གིས་ཁཱན་གྱི་མངའ་འོག་ལ་སྡོད་ནས་ང་ཚོ་སོག་པོའི་འོག་ལ་ཕྱིན་པ་རེད། འདས་པའི་བྱུང་རབས་ཀྱི་ནང་ལ་51་གི་སྔོན་ལ་ཡ་བོད་རྒྱལ་ཁབ་གཞན་གྱིས་དབང་བསྒྱུར་བྱས་པ་དེ་བརྒྱ་ཕྲག་13་ནང་ལ་ཐོག་མ་རེད། ཡིན་ནའི་སྐབས་དེ་དུས་རྒྱལ་ཁབ་གཞན་གྱིས་དབང་བསྒྱུར་བྱེད་སྟངས་དང་། དུས་རབས་20་པའི་ནང་ལ་རྒྱ་ནག་གི་དབང་བསྒྱུར་བྱེད་སྟངས་གཉིས་པོ་རྦད་དེ་ལོགས་ཀ་རེད། སོག་པོའི་དབང་བསྒྱུར་བྱས་པའི་སྐབས་ལ། ཆབ་སྲིད་ཀྱི་མངའ་དབང་སོག་པོས་བཟུང་བ་མ་གཏོགས། ས་གནས་སོ་སོའི་ལས་ཀྱི་སྣེ་མོ་བ་མང་ཆེ་བ་ཅིག་གིས་བོད་རིགས་རང་རེད། བརྒྱ་དཔོན་དང་སྟོང་དཔོན་དང་ཁྲི་དཔོན་ལ་སོགས་པ་ཚང་མ་ལོ་བོད་རིགས་ཐོག་ལ་ བཀོད་བྱས་བོད་མི་ས་ཡ་6་ཟེར་ཡ་དེ་སོག་པོའི་སྐབས་ལ་མི་འབོར་ཞིབ་བཤེར་བྱས་ནས་མི་ལྔ་རེ་ལ་དུད་ཚང་རེ་རེ་བརྩི་ཡ་དང་། ཨ་ནི་དུད་ཚང་100་རེ་ལ་100་ཤོག་བཟོ་ཡ་དང་དུད་ཚང་1000་རེ་ལ་1000་ཤོག་བཟོ་ཡ་གི་ལམ་སྲོལ་དེ་ནས་བྱུང་བ་ཡིན་ཙང་བོད་མི་ས་ཡ་6་གི་སྐད་ཆ་དེ་སྐབས་དེ་དུས་ཀྱི་བརྒྱ་ཕྲག་13་པའི་སྐབས་སྐད་ཆ་རེད། དེའི་རྗེས་ལ་ང་ཚོ་བོད་པ་རང་གི་མི་འབོར་ཞིབ་བཤེར་བྱེད་པའི་གོ་སྐབས་ཅིག་བྱུང་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཕྱི་ལོ་2000་གི་ལོར་ཞིབ་བཤེར་བྱས་པའི་མི་འབོར་ནང་བོད་མི་ས་ཡ་5་ཙམ་ཞིག་མ་གཏོགས་བསྟན་ཡོད་མ་རེད། ད་དེ་གི་ག་ཚད་ཀྱིས་ཡང་དག་པ་ཡིན་འགྲོ་ཡང་དག་པ་མིན་དེ་ང་ཚོས་བཤད་ཐུབ་ཡ་ཁག་པོ་རེད། གང་ལྟར་ཡིན་ནའི་ནམ་རྒྱུན་ང་ཚོ་ཁ་རྒྱུན་ནང་བོད་མི་ས་ཡ་6་ཟེར་ཡ་དེ་སོག་པོའི་དབང་བསྒྱུར་བྱས་པའི་སྐབས་ལ་ངེས་གཏན་རྙེད་པ་ཡོད་པའི་མི་གྲངས་ཅིག་རེད། སོག་པོས་བོད་ལ་དབང་བསྒྱུར་བྱས་པ་ཙམ་དུ་མ་ཟད་པའི་སོག་པོས་རྒྱ་ནག་ལ་དབང་བསྒྱུར་བྱས་པ་རེད། རྒྱ་ནག་ལ་ཡ་སོག་པོ་གོང་མས་ཆབ་སྲིད་རྒྱུན་རིང་གནས་པ་རེད། དེའི་སྐབས་ལ་སྔོན་ལ་སོག་པོའི་སྐབས་ལ་ཡ་ས་སྐྱ་པཎྜི་ཏ་གདན་འདྲེན་ཞུས། འགྲོ་མགོན་ཆོས་རྒྱལ་འཕགས་པ་དགུང་ལོ་ཆུང་ཆུང་དེ་ནས་ཕེབས། རྗེས་མ་རྒྱ་ནག་གི་སོག་པོའི་རྒྱལ་རྒྱུད་གཉིས་པ་གསུམ་པ་དེ་ཚོས་དབུ་བླ་གནང་བྱས། ཨ་ནི་ཀུབ་ལ་ཁཱན་སྐབས་ལ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་དབང་ཡོན་ལ་ཕུལ་ནས་བོད་ཀྱི་ཆབ་སྲིད་ཀྱི་མངའ་དབང་དེ་བསྐྱར་དུ་ས་སྐྱའི་ཕྱག་ལ་ཕུལ་བ་ནས་བྱས་ནས། བོད་དེ་ག་དུས་ཡིན་ནའི་རང་བཙན་ངོ་ལ་གནས་པ་རེད། ཡིན་ནའི་ས་མཚམས་ཀྱི་རྒྱ་ཁྱོན་དེ་ག་དུས་ཡིན་ནའི་འགྱུར་བ་འགྲོ་གི་བསྡད་པ་རེད། དེའི་རྗེས་ལ་ཕག་གྲུ་དང་གཙང་པ་ལ་སོགས་པ་གཞན་དག་གཞན་དག་གིས་མངའ་དབང་འཛིན་པའི་གོ་སྐབས་བྱུང་བ་རེད་དེ། བོད་རིགས་ནང་ཁུལ་གཅིག་གིས་གཅིག་ལ་ཡ་དབང་ཆ་འཕྲོག་རེས་བྱས་བསྡད་པ་མ་གཏོགས་ཕྱིའི་གཉའ་གནོན་སླེབས་ཡོད་མ་རེད། 640 ཞེ་གྲངས། ཕྱི་ལོ་1640་ཞེ་གྲངས་ནང་ལ་ཡ་ཨ་ནི་གཞི་ནས་ཡང་སོག་པོའི་དམག་དཔོན་གུ་ཤྲི་ཁཱན་གྱིས་བོད་ཀྱི་མངའ་སྡེ་ཐོར་བུ་དེ་བྱས་ཏེ་ལོ་གཉིས་གསུམ་གྱི་ནང་དམག་ཤུགས་ཀྱི་དབང་དུ་བསྡུས་བྱས། 642་ཀྱི་ལོ་ལ་དགའ་ལྡན་ཕོ་བྲང་གི་གཞུང་གསར་པ་བཙུགས་བྱས་གོང་ས་ལྔ་པ་ཆེན་པོ་ལ་ཡ་ཆབ་སྲིད་མངའ་དབང་ཕུལ་བ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་དགའ་ལྡན་ཕོ་བྲང་གི་གཞུང་བོད་ཀྱི་ཁྲིམས་མཐུན་གྱི་གཞུང་1642་ནས་བཙུགས་པའི་དགའ་ལྡན་ཕོ་བྲང་གི་གཞུང་དེ་ད་ལྟ་བར་རྒྱུན་མ་ཆད་པ་བྱས་ནས་རྒྱལ་བ་སྐུ་ཕྲེང་ན་རིམ་གྱི་སྲིད་སྐྱོང་གནང་ཡག་དང་དབུ་ཁྲིད་གནང་ཡག་གི་བརྒྱུད་ནས། ཐོག་མ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ། དེ་ནས་རིམ་པས་ཆོལ་ཁ་ཁ་ཤས་ཀྱི་ནང་ནས་ས་མཚམས་འགྱུར་བ་འགྲོ་གི་འགྲོ་གི་བྱས་ནས། 1951་གི་ལོ་ལ། 50་ཐམ་པའི་ལོ་ལ་བོད་ཀྱི་གནས་བབ་དེ་ད་ལྟ་རྒྱ་མི་གིས་བོད་རང་སྐྱོང་ལྗོངས་ཟེར་ཡག་གི་གནས་བབ་དེ་འདྲས་ཅིག་ལ་སླེབས་ཡོད་རེད། ཕྱི་ལོ་བརྒྱ་ཕྲག་16་པ་ནས་བཟུང་སྟེ་ལོ་300་ཡས་མས་ཅིག་རིང་ལ་ཡ། རྒྱལ་མཆོག་སྐུ་ཕྲེང་བདུན་པ་དང་སྐུ་ཕྲེང་13་པ་ཙམ་མ་གཏོགས། སྐུ་ཕྲེང་10་པ་ནས་14་པ་12་པ་བཅས་ཚང་མ་ལོ། སྐུ་ཕྲེང་དགུ་པ་བཅས་པ་ཚང་མ་དགུང་ལོ་ཆུང་ཆུང་ནས་དགོངས་པ་གཞན་དོན་ལ་གཤེགས་པའི་དབང་གིས་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ཉམས་ཆག་ཆེན་པོ་ཅིག་འགྲོ་བསྡད་པ་རེད། རྒྱལ་བ་སྐུ་ཕྲེང་13་པས་ དུས་རབས་19་པའི་མཇུག་དང་20་པའི་འགོ་ལ་ཡ་བོད་ཀྱི་ཆབ་སྲིད་ཀྱི་མངའ་དབང་བརྟན་ལྷིང་བཟོ་གནང་ཡག་གི་འབད་རྩོལ་ཆེན་པོ་གནང་བ་རེད་དེ། ཡིན་ནའི། 1900་མེད་ཞིག་གི་ལོ་ལ་དབྱིན་ཇིའི་དཔུང་འཇུག་དེའི་སྐབས་སྐྱབས་མགོན་རིན་པོ་ཆེ་སོག་ཡུལ་དང་རྒྱ་ནག་ལ་བསྐྱོད་གནང་དགོས་ཡ། 1910་ལོ་ལ་ཡ་རྒྱ་མིའི་དཔུང་འཇུག་རྒྱ་མིའི་མི་སེར་རྒྱལ་ཁབ་ཆགས་མ་ཐག་རབ་ཅིག་རེད། ཨོ་དེ་འདྲས་དེ་འདྲས་བྱས་ནས་གང་ལྟར་རྒྱལ་བ་སྐུ་ཕྲེང་13་པའི་སྐུའི་རིང་ལ་ཡ་བོད་ཀྱི་ཆབ་སྲིད་མངའ་དབང་མང་གཙོའི་ལམ་སྲོལ་དུ་བསྒྱུར་ཡ་དང་། བརྟན་ལྷིང་ཐུགས་ཀྱི་དགོངས་པ་ཡོད་པ་ནང་བཞིན་ཅིག་གི་བཟོ་གནང་ཐུབ་ཡོད་མ་རེད། དེའི་ཉེར་ལེན་ལ་བརྟེན་ནས་1949འི་ལོ་ལ་རྒྱ་ནག་གུང་ཁྲན་གྱིས་དབང་བསྒྱུར་བྱས་པ་དང་ཆབས་ཅིག་ཏུ་ཟླ་བ་10པའི་ནང་